ཧ་ལོ། ཁ་བ་གངས་ཅན་པའི་གླེང་སྟེགས། ཚོགས་མི་11455། ཚང་མ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་འདི་གསལ་བཤད་མདོར་བསྡུས་ཁ་ཤས་བྱས་པ་ཡིན་ན་བསམ་བྱུང་། ད་རྩ་བའི་ད་ནི་ང་ཚོའི་སྤྱི་ཚོགས་འཁྲུག་ཆ་དོད་པོ་རེད། བཀའ་མོལ་ཡིན་པ་མ་ཡིན་པ། ཨ་ནི་ཅིག་ཁུངས་ཡོད་པ་མེད་པ། ད་གང་ལྟར་འདྲ་མིན་སྣ་ངན་མང་པོ་ཅིག་རེད། ཡིན་ནའི་ང་རང་ཚོ་གི་མི་མང་བྱིངས་ཡོངས་དེ། མདོ་དབུས་ཁམས་གསུམ་གྱི་མི་མང་དེ་ཨ་ནི་ལྷིང་འཇགས་དང་ཨ་ནི་ཅིག་ཁ་ལོ་ཞི་བདེ་བག་ཕེབས་ལ་གནས་ཡོད་པ་དེ་སོ་སོ་ཡིན་ན་ད་ལྟའི་ད་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་བྱས་ནས་བོད་ཆོལ་ཁ་གསུམ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་གི་འཚོ་བ་རོལ་བྱས་བསྡད་ཡོད་པ་ཡིད་ཆེས་100%བྱེད་ཀྱི་ཡོད། ཡིན་ནའི་ད་དེའི་སྒང་ཡ་ང་རང་ཚོ་གི་སྤྱི་ཚོགས་ནང་ཅིག་ཞབས་བྲོ་ལ་མ་སོང་ན་རྒྱབ་དེ་ངས་ཁ་ཤས་ཅིག་གི་ཨ་ནི་ཁེ་ཕན་གང་རག་ལ་བལྟས་བྱས་ཨ་ནི་ཁོ་ང་ཚོ་ད་བཀའ་མོལ་འདྲ་མིན་སྣ་ཚོགས་གནང་བསྡད་མཁན་མང་པོ་ཅིག་ཡོད་པ་རེད། ད་དེའི་ནང་ལོགས་ནས་ད་ལྟའི་ཅིག་བོད་བསྟན་པ་ཆབ་སྲིད་ལ་སེམས་ཤུགས་ཆེན་པོ་ཡོད་དེ་ངས་ཁ་ཅིག་ལ་སྐད་ཆ་དེ་འདྲ་མང་པོ་ཞིག་གོ་ཡོང་དུས་བློ་ཕམ་སྐྱེ་ཡ་དང་། ཨ་ནི་ཅིག་ཁ་ལོ་སེམས་འཚབ་ལངས་ཡ་དེ་འདྲའི་གི་གནས་སྟངས་འགྱུར་གྱི་ཡོད་ས་རེད། ཡང་ཅིག་མི་གང་ཟག་སྒེར་སོ་སོ་གི་དགའ་མ་དགའ་ཡོད་དེ་ངས་གི་གང་ཟག་དེ་འདྲས་ཀྱི་ཨ་ནི་དེ་འདྲས་ཀྱི་ཡང་སྐད་ཆ་དེ་འདྲས་གོ་ཡོང་དུས་ཨ་ནི་དེའི་སྒང་ཡ་མེ་འབར་བའི་སྒང་ལ་སྣུམ་ཤོད་ལབ་དང་བཤད་བྱས། ཨ་ནི་དེའི་བེད་སྤྱོད་ཁེ་ཕན་སྐབས་རྩོད་པ་ལ་འོར་བ་ད་དེ་འདྲའི་གང་རག་བྱས་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ཡ་ཅིག་བོད་བསྟན་པ་ཆབ་སྲིད་དང་ཡང་སྒོས་རྒྱལ་བ་ཡིད་བཞིན་ནོར་བུ་ལ་དད་པ་ཆེན་པོ་ཡོད་མདོག་བྱས་བྱས་འདི་སྐད་ཆ་དེ་ཚོ་ཕ་པ་ལ་སྤུ་བཏགས་ལབ་ན་ཞིག་བྱས་བྱས་ཆེན་པོ་བཟོས་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་དཀྲུག་ཡ་གི་ལས་ཀ་མང་པོ་ཅིག་བྱས་བསྡད་ཀྱི་ཡོད་པ་རེད། དེ་དངོས་གནས་ཅིག་སྤྱི་ཚོགས་ལ་སེམས་ཤུགས་དང་། རྒྱལ་བ་ཡིད་བཞིན་ནོར་བུ་ལ་དད་པ་ཆེ་དྲགས་ནས་བྱས་བསྡད་པ་ཅིག་རྩ་བ་ཉིད་ནས་རེད་མི་འདུག་སྒེར་གྱི་དགའ་མ་དགའ་ཡོད་བསྡད་པ། སྒེར་གྱི་ཅིག་ཁ་ལོ་ད། སོ་སོའི་གི་སེམས་ནང་གི་ན་ཚ་དེ་སྤྱི་པའི་སྒང་ལ་ཚུར་སྤུངས་བྱས། གང་ལྟར་སྤྱི་པའི་ཐུག་པའི་ནང་ལོགས་སྒེར་གྱི་ཚ་བླུགས་ན་ལབ་པ་ནང་བཞིན་གྱི་ལས་ཀ་བྱས་བསྡད་མཁན་དེ་མང་པོ་ཞེ་དྲག་ཅིག་རེད་བསྡད་ཤག་དེ་མ་གཏོགས་ང་རང་ཚོ་གི་བོད་མི་ཡོད་དོ་ཅོག་90%ཞི་བདེ་བག་ཕེབས་ངང་ནས་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་བཀའ་ཚང་མ་བརྩིས་པའི་ཐོག་ནས་བོད་གཞུང་གི་མངའ་འོག་ལ་ཡིད་ཆེས་100%བྱས་བྱས་བསྡད་ཡོད་པ་དེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་ང་རང་ཚོ་གི་མི་རབས་རྒན་པ་རྣམ་པ། ཡང་ཅིག་གོ་རྟོགས་ཉུང་བའི་མི་རབས་རྣམ་པ། འོ་ད་ནང་བཞིན་ཅིག་སེམས་པ་ཆུང་བ་དང་། ཡང་ཅིག་དུ་བ་ནི་ཁ་ལོ་སེམས་ཤུགས་ཆེ་བ་རྣམ་པ། ཨ་ནི་བློ་འཚབ་བྱེད་དགོས་ཡ་ད་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་གི་ང་རང་ཚོ་གི་དེ་ཅིག་མདུན་ལ་མཐོང་བསྡད་ཡ་གི་ཁྲ་ཁྲ་ཟིང་ཟིང་དང་ཟང་ངེ་ཟིང་ངེ་དེ་གཏིང་མ་དེ་ལ་རྩ་བ་ཉིད་ནས་མེད་པ་དེ་ངས་ཡིད་ཆེས་100%བྱེད་ཀྱི་ཡོད་ལ་ད་རང་གནས་ཡོད་རེད། ད་ལྟ་སྐུ་མདུན་ཡིད་བཞིན་ནོར་བུ་ཞལ་བཞུགས་བསྡད་པའི་དུས་ཚོད་དེ་ལ་ང་ཚོ་དེ་འདྲའི་དཀའ་ངལ་ཅིག་དུས་ནམ་ཡང་འཕྲད་ཀྱི་མ་རེད། ཨ་ནི་ཁྱེད་རྣམ་པ་ཚང་མ་ཅིག་ངོ་རྒོལ་རྒྱག་ག་འགྲོ་གི་ཡོད་ན་རེད། ཅིག་སེམས་ཕམ་གྱི་ཡོད་ན་རེད། དེ་འདྲའི་རྩ་བ་ཉིད་ནས་གནང་དགོས་ཀྱི་མ་རེད། མི་གི་མགོ་སྐོར་བསླུ་བྲིད་འོག་ལ་ཚུད་འགྲོ་གི་ཡོད་པ་རེད་ཟེར་བ། བྱས་ཙང་གི་སོ་སོ་རང་ཡུལ་ག་པ་ལ་བསྡད་ཡོད་ན། ཨ་ནི་ཅིག་སྐུ་མདུན་ཞབས་རིམ་རྣམ་པ་སྒྲུབ་བྱས། ཨ་ནི་ལྷོད་ལྷོད་བྱས་ནས་བཞུགས་ཡས་དེ་གལ་ཆེ་གི་རེད་མ་གཏོགས། ཅིག་ཡིན་ས་རེད་བསམ་བྱས་མི་གི་བཤད་ཚད་ཉན་བྱས་འགྲོ་བསྡད་པ་ཡིན་ན། ཨ་ནི་མཐའ་མའི་རང་སོ་སོ་བསླུ་ཡས་མ་གཏོགས། མི་ཡི་ཁ་ལ་ལྟ་ནས་རྒྱུག་ན་ཨ་ནི་སོ་སོ་གཡང་ཚ་ཡས་ཀྱི་ལས་ཀ་དེ་བྱེད་ཆགས་ཀྱི་རེད། དེང་སང་མི་གི་ཅིག་དྲན་རྒྱུ་དཔེ་བོ། རང་དོན་ཆེན་པོ། དེ་འདྲའི་མང་པོ་ཅིག་ཧུར་བརྩོན་པ་དོན་བྱས་མདུན་ལ་དོན་བྱས་ལས་རྒྱུ་འདྲ་མིན་སྤེལ་གྱི་ཡོད་པ་དེ་ང་རང་ཚོ་གིས་མཁྱེན་དགོས་ཀྱི་རེད། དེ་ཅིག་ཞུ་ཡ་ཡིན། ཧ་ལོ། ཁ་བ་གངས་ཅན་པའི་གླེང་སྟེགས། ཚོགས་མི་11455། ཚང་མ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་འདི་གསལ་བཤད་མདོར་བསྡུས་ཁ་ཤས་བྱས་པ་ཡིན་ན་བསམ་བྱུང་། ད་རྩ་བའི་ད་ནི་ང་ཚོའི་སྤྱི་ཚོགས་འཁྲུག་ཆ་དོད་པོ་རེད། བཀའ་མོལ་ཡིན་པ་མ་ཡིན་པ། ཨ་ནི་ཅིག་ཁུངས་ཡོད་པ་མེད་པ། ད་གང་ལྟར་འདྲ་མིན་སྣ་ངན་མང་པོ་ཅིག་རེད། ཡིན་ནའི་ང་རང་ཚོ་གི་མི་མང་བྱིངས་ཡོངས་དེ། མདོ་དབུས་ཁམས་གསུམ་གྱི་མི་མང་དེ་ཨ་ནི་ལྷིང་འཇགས་ ད་ཨ་ནི་ཅིག་ཁ་ལོ་ཞི་བདེ་བག་ཕེབས་ལ་གནས་ཡོད་པ་དེ་སོ་སོ་ཡིན་ན་ད་ལྟའི་ད་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་བྱས་ནས་བོད་ཆོལ་ཁ་གསུམ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་གི་འཚོ་བ་རོལ་བྱས་བསྡད་ཡོད་པ་ཡིད་ཆེས་100%བྱེད་ཀྱི་ཡོད། ཡིན་ནའི་ད་དེའི་སྒང་ཡ་ང་རང་ཚོ་གི་སྤྱི་ཚོགས་ནང་ཅིག་ཞབས་བྲོ་ལ་མ་སོང་ན་རྒྱབ་དེ་ངས་ཁ་ཤས་ཅིག་གི་ཨ་ནི་ཁེ་ཕན་གང་རག་ལ་བལྟས་བྱས་ཨ་ནི་ང་ཚོ་ད་བཀའ་མོལ་འདྲ་མིན་སྣ་ཚོགས་གནང་བསྡད་མཁན་མང་པོ་ཅིག་ཡོད་པ་རེད། ད་དེའི་ནང་ལོགས་ནས་ད་ལྟའི་ཅིག་བོད་བསྟན་པ་ཆབ་སྲིད་ལ་སེམས་ཤུགས་ཆེན་པོ་ཡོད་དེ་ངས་ཁག་ཅིག་ལ་སྐད་ཆ་དེ་འདྲ་མང་པོ་ཞིག་གོ་ཡོང་དུས་བློ་ཕམ་སྐྱེ་ཡ་དང་། ཨ་ནི་ཅིག་ཁ་ལོ་སེམས་འཚབ་ལངས་ཡ་དེ་འདྲའི་གི་གནས་སྟངས་འགྱུར་གྱི་ཡོད་ས་རེད། ཡང་ཅིག་མི་གང་ཟག་སྒེར་སོ་སོ་གི་དགའ་མ་དགའ་ཡོད་དེ་ངས་ཀྱི་གང་ཟག་དེ་འདྲས་ཀྱི་ཨ་ནི་དེ་འདྲས་ཀྱི་ཡང་སྐད་ཆ་དེ་འདྲས་གོ་ཡོང་དུས་ཨ་ནི་དེའི་སྒང་ཡ་མེ་འབར་བའི་སྒང་ལ་སྣུམ་ཤོད་ལབ་དང་བཤད་བྱས། ཨ་ནི་དེའི་བེད་སྤྱོད་ཁེ་ཕན་སྐབས་རྩོད་པ་ལ་འོར་བ་ད་དེ་འདྲའི་གང་རག་བྱས་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ཡ་ཅིག་བོད་བསྟན་པ་ཆབ་སྲིད་དང་ཡང་སྒོས་རྒྱལ་བ་ཡིད་བཞིན་ནོར་བུ་ལ་དད་པ་ཆེན་པོ་ཡོད་མདོག་བྱས་བྱས་འདི་སྐད་ཆ་དེ་ཚོ་ཕ་པ་ལ་སྤུ་བཏགས་ལབ་ན་ཞིག་བྱས་བྱས་ཆེན་པོ་བཟོས་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་དཀྲུག་ཡ་གི་ལས་ཀ་མང་པོ་ཅིག་བྱས་བསྡད་ཀྱི་ཡོད་པ་རེད། དེ་དངོས་གནས་ཅིག་སྤྱི་ཚོགས་ལ་སེམས་ཤུགས་དང་རྒྱལ་བ་ཡིད་བཞིན་ནོར་བུ་ལ་དད་པ་ཆེ་དྲགས་ནས་བྱས་བསྡད་པ་ཅིག་རྩ་བ་ཉིད་ནས་རེད་མི་འདུག་སྒེར་གྱི་དགའ་མ་དགའ་ཡོད་བསྡད་པ། སྒེར་གྱི་ཅིག་ཁ་ལོ་ད་སོ་སོའི་གི་སེམས་ནང་གི་ན་ཚ་དེ་སྤྱི་པའི་སྒང་ལ་ཚུར་སྤུངས་བྱས། གང་ལྟར་སྤྱི་པའི་ཐུག་པའི་ནང་ལོགས་སྒེར་གྱི་ཚ་བླུགས་ན་ལབ་པ་ནང་བཞིན་གྱི་ལས་ཀ་བྱས་བསྡད་མཁན་དེ་མང་པོ་ཞེ་དྲག་ཅིག་རེད་བསྡད་ཤག་དེ་མ་གཏོགས་ང་རང་ཚོ་གི་བོད་མི་ཡོད་དོ་ཅོག་90%ཞི་བདེ་བག་ཕེབས་ངང་ནས་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་གི་བཀའ་ཚང་མ་བརྩིས་པའི་ཐོག་ནས་བོད་གཞུང་གི་མངའ་འོག་ལ་ཡིད་ཆེས་100%བྱས་བྱས་བསྡད་ཡོད་པ་དེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་ང་རང་ཚོ་གི་མི་རབས་རྒན་པ་རྣམ་པ། ཡང་ཅིག་གོ་རྟོགས་ཉུང་བའི་མི་རབས་རྣམ་པ། འོ་ད་ནང་བཞིན་ཅིག་སེམས་པ་ཆུང་བ་དང་། ཡང་ཅིག་དུ་བ་ནས་ཁ་ལོ་སེམས་ཤུགས་ཆེ་བ་རྣམ་པ། ཨ་ནི་བློ་འཚབ་བྱེད་དགོས་ཡ་ད་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་གི་ང་རང་ཚོ་གི་དེ་ཅིག་མདུན་ལ་མཐོང་བསྡད་ཡ་གི་ཁྲ་ཁྲ་ཟིང་ཟིང་དང་ཟང་ངེ་ཟིང་ངེ་དེ་གདིང་མ་དེ་ལ་རྩ་བ་ཉིད་ནས་མེད་པ་དེ་ཨ་ནི་ངས་ཡིད་ཆེས་100%བྱེད་ཀྱི་ཡོད་ལ་ད་ག་རང་གནས་ཡོད་རེད། ད་ལྟ་སྐུ་མདུན་ཡིད་བཞིན་ནོར་བུ་ཞལ་བཞུགས་བསྡད་པའི་དུས་ཚོད་དེ་ལ་ང་ཚོ་དེ་འདྲའི་དཀའ་ངལ་ཅིག་དུས་ནམ་ཡང་འཕྲད་ཀྱི་མ་རེད། ཨ་ནི་ཁྱེད་རྣམ་པ་ཚང་མ་ཅིག་ངོ་རྒོལ་རྒྱག་ག་འགྲོ་གི་ཡོད་ན་རེད། ཅིག་སེམས་ཕམ་གྱི་ཡོད་ན་རེད། དེ་འདྲའི་རྩ་བ་ཉིད་ནས་གནང་དགོས་ཀྱི་མ་རེད། མི་གི་མགོ་སྐོར་བསླུ་བྲིད་འོག་ལ་ཚུད་འགྲོ་གི་ཡོད་པ་རེད་ཟེར་བ། བྱས་ཙང་གི་སོ་སོ་རང་ཡུལ་ག་བ་ལ་བསྡད་ཡོད་ན། ཨ་ནི་ཅིག་སྐུ་མདུན་ཞབས་རིམ་རྣམ་པ་སྒྲུབ་བྱས། ཨ་ནི་ལྷོད་ལྷོད་བྱས་ནས་བཞུགས་ཡས་དེ་གལ་ཆེ་གི་རེད་མ་གཏོགས། ཅིག་ཡིན་ས་རེད་བསམ་བྱས་མི་གི་བཤད་ཚད་ཉན་བྱས་འགྲོ་བསྡད་པ་ཡིན་ན། ཨ་ནི་མཐའ་མའི་རང་སོ་སོ་བསླུ་ཡས་མ་གཏོགས། མི་ཡི་ཁ་ལ་ལྟ་ནས་རྒྱུགས་ན་ཨ་ནི་སོ་སོ་གཡང་ཚ་ཡས་ཀྱི་ལས་ཀ་དེ་བྱེད་ཆགས་ཀྱི་རེད། དེང་སང་མི་གི་ཅིག་དྲན་རྒྱུ་དཔེ་བོ། རང་དོན་ཆེན་པོ། དེ་འདྲའི་མང་པོ་ཅིག་ཧུར་བརྩོན་པ་དོན་བྱས་མདུན་ལ་དོན་བྱས་ལས་འགུལ་འདྲ་མིན་སྤེལ་གྱི་ཡོད་པ་དེ་ང་རང་ཚོ་གིས་མཁྱེན་དགོས་ཀྱི་རེད། དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ད་ལྟའི་རྡ་རམ་ས་ལ་ཡ་ལས་འགུལ་སྤེལ་ག་ཡོང་བསྡད་མཁན་ཞི་འབོད་བྱེད་ག་ཡོང་གི་ཡོད་ན་རེད། ངུ་འབོད་བྱེད་ག་ཡོང་གི་ཡོད་ན་རེད། འཕྲོག་བཅོམ་གཏོར་བཅོམ་བྱེད་ག་ཡོང་གི་ཡོད་ན་རེད། གང་ལྟར་ཁོ་རང་ཚོ་གི་ཁ་ལ་འཁྱེར་བསྡད་དེ་སྐུ་མདུན་གྱི་བཀའ་དགོངས་པ་དང་ཕལ་ཆེར་ད་དེའི་གི་ཅིག་དོན་དག་ཡིན་མདོག་མདོག་བྱས་བྱས་གང་ལྟར་འདུག་སེ་ཡོང་གི་ཡོད་པ་རེད་པ། བྱས་ཙང་གི་ད་ལྟའི་རྡ་རམ་ས་ལ་གི་བོད་གཞུང་བོད་མི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ཚང་མ་གི་གྲུབ་ཆ་ག་རེ་ཡོད་བསྡད་པ་ཡིན་ན། དེ་སྐུ་མདུན་ཡིད་བཞིན་ནོར་བུ་གི་དགུང་ལོ་གཞོན་པའི་སྐབས་སུ་རིག་པ་མང་པོ་བཏང་བྱས་རེད་བ། འཛམ་བུ་གླིང་གི་གནས་ཚུལ་མང་པོ་ལ་ཞིབ་འཇུག་བྱས་བྱས། དམངས་གཙོའི་ལུང་པ་ཡར་ཐོན་ཅན་མང་པོ་ཅིག་ལ་གཟིགས་བྱས། ཨ་ནི་ང་ཚོའི་གི་དམངས་གཙོ་དེ་འདུག་སེ་གྲུབ་ཆ་དེ་བསྐྲུན་བཞག་པའི་གི་དམངས་གཙོ་ཅིག་ཆགས་བསྡད་ཀྱི་ཡོད་རེད། མ་གཏོགས་དེ་མདོ་སྟོད་ཆོལ་ཁ་གིས་ཅིག་གྲུབ་བཞག་པ་དང་། ཨ་ནི་མདོ་སྟོད་མི་ཁ་ཤས་ཅིག་གིས་གྲུབ་ཆ་བཟོས་བཞག་པ་དེ་འདྲ་གང་ཡང་མ་རེད། རེད་བ། ཆོས་བརྒྱུད་རེ་རེ་ནས་མི་གཉིས་རེ་གཉིས་རེ་བྱས། ཆོལ་ཁ་རེ་རེ་ནས་མི་10་རེ་བྱས། འདུག་སེ་ད་དེ་རྩ་བའི་གྲུབ་ཆ་མ་རྩ་རོགས་དེ་མ་སོང་ན་ད་དེ་རྗེས་ལ་ནི་ཐོས་མ་ཡར་མར་འགྱུར་བ་འགྲོ་གི་ཡོད་པ་དེ། ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་མང་མོས་དང་སྤྱི་མོས་དེ་མང་མོས་ཆེན་པོ་ངོས་ནས་རེད་བ། མ་གཏོགས་གི་ཡང་གཅིག་མི་23་དང་24་ལོན་མ་ལོན་གི་དེ་སྐད་ཆ་མ་རེད་ད། བརྒྱ་ཆ་30་ནང་ནས་ཡར་འགྲོ་དགོས་ཀྱི་ཡོད་རེད། མི་30 32 35་ནང་ནས་ཡར་འགྲོ་བྱས་ཨ་ནི་འདུག་སེ་གྲོས་ཚོགས་ནས་བཏང་བཞག་པའི་འགྱུར་ལྡོག་རྐྱང་རྐྱང་རེད་མ་གཏོགས་དེའི་མདོ་སྟོད་མི་10་དང་ཨ་ནི་ཅིག་ཆོས་བརྒྱུད་མི་10་གིས་བཟོས་བཞག་པ་དེ་གང་ཡང་མ་རེད། བྱས་ཙང་གི་སྐུ་མདུན་གྱི་བཀའ་དགོངས་པ་དངོས་གནས་སྒྲུབ་ཀྱི་ཡོད་པ་ཡིན་ན། འོ་དེ་ཁོག་སྐྱོང་དེ་བྱས་ཉན་གྱི་མ་རེད། དེ་གི་རྙོག་དྲ་དེ་བཤད་རུང་གི་མ་རེད། དེ་སྐུ་མདུན་གྱིས་ད་དེ་ག་དགུང་ལོ་90་ཕེབས་པའི་བར་དུ་དེ་འདྲ་ཅིག་གི་ཕྱག་ལས་གནང་བྱས་ད་ད་ལྟ་མ་སོ་རྒྱག་ཡ་གི་དུས་ཚོད་དེ་ལ་ནི་ཁྱེད་རང་ཚོ་གིས་དེ་འདྲའི་རྙོག་དྲ་བཤད་བསྡད་པ་ཡིན་ན་ད་ག་རེ་བྱེད་དགོས་རེད། ང་རང་ཚོ་གི་ཅིག་ཡོད་རེད་བ། ཅིག་ཁ་ལོར། བུ་ཕྲུག་མ་རབས་ཡོད་པ་ཡིན་ན་ཕ་མ་མ་ཤི་སྔོན་ནས་ཁང་པ་དང་ས་ཁང་ལ་རྩད་བརྒྱབ་དེ་ངས་བྱོས་ར་དེ་ནང་བཞིན་བྱས་བྱས། ད་སྐུ་མདུན་དགུང་ལོ་བགྲེས་པོ་དེ་ག་སླེབས་བྱས་རེད་བ། དེ་ག་ཕེབས་བྱས་ད་ཉེ་ཆར་ཅིག་ཞབས་པད་ཡིན་ན་གཤག་བཅོས་བཏང་དགོས་ཡ་ད་ཅིག་ཟུག་གི་ད་ལྷོད་ལྷོད་ཞུ་ཡ་དུས་ཚོད་དེ་འདྲ་ཅིག་ལ་ཨ་ནི་ང་རང་ཚོ་གི་རྐུབ་བཀྱག་ཆེ་ཆུང་ཁ་ཤས་ཅིག་དང་མི་མང་ཉུང་ཁ་ཤས་ཅིག་ལ་རྩོད་བྱས་ཨ་ནི་རྡ་རམ་ས་ལ་ལ་རིག་པ་འདྲ་མིན་བཏང་བྱས་རྙོག་དྲ་འདྲ་མིན་བཤད་བྱས། ད་སྐུ་མདུན་ལ་ད་ལྟའི་མ་སོ་རྒྱག་ཡ་གི་དུས་ཚོད་དེ་ཡ་ང་ཚོའི་ལྕགས་སྲིན་པོ་བཟོས་པ་ཡིན་ན་དངོས་གནས་འོས་པ་འདུག་པས། དེ་འདྲ་ཅིག་རུང་བ་འདུག་པས། ང་ནི་དངོས་གནས་བོད་བསྟན་པ་ཆབ་སྲིད་ལ་ལས་ཀ་བྱེད་ཀྱི་ཡོད་ན། ཆོས་བརྒྱུད་སྤྱི་འཐུས་མང་པོ་མདོ་སྟོད་སྤྱི་འཐུས་ཆ་ཚང་མར་འཐེན་དགོས་ཀྱི་རེད། ཨ་འུ་གཉིས་ཀྱིས་ནི་ཅིག་ལབ་ཀྱི་འདུག་ད་དེང་སང་ཨ་འུ་གཉིས་ཀྱིས། ཨ་མདོ་དང་དབུས་གཙང་ཞིག་ཡོད་ཀྱི་རེད་བ། ད་ཨ་མདོ་དང་དབུས་གཙང་གི་སྣེ་ཁྲིད་བོད་བདེན་མཐའ་གསལ་གྱི་ཡོད་ན་རེད། དབུ་མའི་ལམ་གསལ་གྱི་ཡོད་ན་རེད། རང་བཙན་ལེན་གྱི་ཡོད་ན་རེད། གང་ལྟར་ག་རེ་བྱེད་ཀྱི་ཡོད་ན། བྱེད་ཐུབ་ཀྱི་ཡོད་ན་དངོས་གནས་སྐུ་མདུན་བཀའ་དགོངས་པ་གཞིར་བཟུང་གི་ལས་ཀ་ཅིག་བྱས་ཡོང་གི་ཡོད་ན། ང་ནི་ད་ལྟའི་ཆ་ནས་མདོ་སྟོད། ལྡི་ལི། མདོ་སྟོད་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཡིན་རེད་བ། ད་ག་ནང་བཞིན་རྡ་རམ་ས་ལ་གི་རི་ཙོག་ཙོག་དེ་སྒང་ནས་མདོ་སྟོད་ཀྱི་སྤྱི་འཐུས་རྣམ་པ་གནས་སྐབས་རིང་དགོས་མི་འདུག་ཕྱི་ནས་བྱས་ཤག་ལབ་ན། དངོས་གནས་གང་ཡང་འགྱོད་པ་མེད་ད། སྐུ་མདུན་བཀའ་དགོངས་པ་གཞིར་བཟུང་བྱས་ནས་ལས་ཀ་ཅིག་བྱས་ཡོང་གི་ཡོད་ན། དེ་ནང་ལ་མདོ་སྟོད་མི་10་སླེབས་མ་སླེབས་གང་ཡང་གི་ཚོར་བ་གང་ཡང་མེད། བསམ་ཚུལ་གང་ཡང་མེད། དངོས་གནས་སུ་ཡིས་ལས་ཀ་བྱས་ཡོང་ན་འགྲིག་གི་རེད། ཡིན་ནའི་གཞིས་ལུས་བོད་རིགས་སྤུན་ཟླ་ང་རང་ཚོ་གི་ད་རྩ་བ་མ་རྩ་ཡིན་གསུང་གི་ཡོད་རེད་བ། དེའི་ཚབ་མཚོན་བྱེད་ཆེད་དུ་ང་ཚོ་དེ་ཆོལ་ཁ་གསུམ་གྱི་མི་10་རེ་10་རེ་བྱས་ཨ་ནི་ཆོས་བརྒྱུད་ཚང་མ་རེད་བ། ད་ལྟའི་གཞུང་དེ་དགེ་ལུགས་པའི་གཞུང་མ་ཡིན་པ། ཨ་ནི་དགའ་ལྡན་ཕོ་བྲང་གི་གཞུང་། མི་གཅིག་དབང་འཛིན་གྱི་གཞུང་མ་ཡིན་པ། བོད་ཆོལ་ཁ་གསུམ། ཆོས་ལུགས་བཞི་གཡུང་དྲུང་བོན་དང་བཅས་པ་ཚང་མ་མཉམ་རུབ་ཀྱི་གཞུང་གཅིག་ཨ་ནི་དགྲ་བོ་རྒྱ་དམར་ལ་ཁ་གཏད་བྱས་བྱས་ང་ཚོ་བསྡད་ཡོད་པ། ད་དེ་གི་མཚོན་དོན་འདྲ་བོ་ཅིག་བྱས་བྱས་པ་རེད་བ། དེ་བྱས་ཡོང་དུས་ཨ་ནི་ཅིག་གྲུབ་ཆ་འདྲ་བོ་དེ་ལོངས་དགོས་ཀྱི་རེད་བསམ་བྱས་ཨ་ནི་མདོ་སྟོད་ཀྱི་མི་10་ཡ་གིར་སླེབས་དགོས་ཡ་དང་ཆོས་བརྒྱུད་རེ་ནས་མི་གཉིས་རེ་སླེབས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་མ་གཏོགས། དེ་ང་ཚོའི་ཁམས་པའི་མི་ཁ་ཤས་ཅིག་གི་རྐུབ་བཀྱག་ཤོར་འགྲོ་གི་འདུག་ཕ་གི་ལ་ཐོབ་ཐང་བརླག་འགྲོ་གི་འདུག་དེ་བསམ་བྱས་དུས་ཡོང་བསྡད་པ་རེད། རྩ་བ་ཉིད་ནས་བསམ་གྱི་མེད་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་གི་དམངས་གཙོ་དེ་ག་འདྲས་བསྐྲུན་ཡོད་ན་དེ་ནང་བཞིན་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་བྱས་ཡོང་གི་ཡོད་ཀྱི་རེད་བསམ་གྱི་ཡོད་མ་གཏོགས། དེ་ང་ཚོའི་རྐུབ་བཀྱག་མང་ཉུང་དང་ཅིག་དབང་ཤུགས་ཆེ་ཆུང་གི་གནས་ཚད་ཞིག་རེད། རྩ་བ་ཉིད་ནས་བསམ་གྱི་མེད། སོ་སོ་ཡིན་ན་དེ་ནི་དོན་དགོས་ཀྱི་རེད་ཟེར་ནས་བཤད་ཡོང་ན་དོན་ཆོག་ཆོག་ཡིན། བོད་བསྟན་པ་ཆབ་སྲིད་དང་ཡང་སྒོས་སྐུ་མདུན་བཀའ་དགོངས་པ་སྒྲུབ་མཁན་གྱི་ལས་ཀ་ཅིག་བྱས་དེ་ངས་ཤ་སྟག་གང་སླེབས་སོང་ན་གང་ཡང་འགྱོད་པ་མེད། ད་དེ་ནང་དུ་འདོད་འདོད་ཡོད་མ་ཡོད་གང་ཡང་མེད་རེད་བ། དེ་གསལ་པོ་གསལ་རྐྱང་ཡིན། དེ་ནས་ད་ད་ལྟའི་རྡ་རམ་ས་ལ་ཡ་ལས་འགུལ་སྤེལ་ག་ཡོང་མཁན་དེ་ཚོ་གི་ད་གཙོ་བོ་ཅིག་ཁྲིམས་ཁང་སྟོང་པ་རེད་ཤག་ལ། ཁྲིམས་ཁང་སྟོང་པ་ཆགས་ཀྱི་རེད་བ། ཁྲིམས་ཁང་གི་ཁྲིམས་དཔོན་གྱི་ཆ་རྐྱེན་དེ་ག་རེ་བཞག་འདུག་ཚད་མཐོ་པོ་ག་འདྲ་བཞག་འདུག་རེད་བ། དེ་བཞག་མཁན་དེ་མདོ་སྟོད་རྒྱལ་གཅེས་མི་མང་གིས་མ་རེད་ད། མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཀྱིས་བཞག་བཞག་རྒྱུ་མ་རེད་ད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ། རེད་བ། བཅའ་ཁྲིམས་ཀྱི་ད་ལྟའི་ང་རང་ཚོའི་བཅའ་ཁྲིམས་ད་རྩ་ཆེན་པོ་མ་བརྩིས་དེ་དེ་གི་ཟིང་འཁྲུག་གི་ཚོགས་ཆུང་གི་ཚོགས་གཙོ་བྱས་བྱས་ལས་ཀ་བྱས་ཕྱག་ལས་གནང་པའི་སྐབས་སུ་དོན་ཚན་བཞག་བཞག་པ་རེད། ད་འདི་གི་མི་ང་རང་ཚོ་ལ་ཡོད་མ་རེད། དེ་ནང་གི་ཆ་རྐྱེན་ལོངས་ཀྱི་མི་ཡོད་མ་རེད། མ་གཏོགས་འདི་གཅིག་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་བཀག་བཞག་ཡོད་གལ་མ་རེད། ད་ཁ་སང་འདི་གྲུབ་ཆ་དེ་གསར་པ་འགྱུར་བ་ཅིག་བཏང་བསྡད་པའི་སྐབས་སུ་དེ་སྐོར་སུ་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་མང་མོས་དང་སྤྱི་མོས་འགྲོ་མ་འགྲོ་སྐད་ཆ་དེ་བྱུང་བ་རེད་མ་གཏོགས། འདི་མདོ་སྟོད་བཀག་བཞག་པ་ཁྲིམས་ཁང་མེད་པ་བཟོས་བཞག་པ་དེ་འདྲ་གལ་མ་རེད། རེད་བ། འདི་ཁྱེད་རང་ཚོ་མཁྱེན་དགོས་ཀྱི་རེད། སྐུ་མདུན་མཚན་ཁ་ལ་འཁྱེར་འཁྱེར་གྱི་དེ་འདྲའི་གི་ཅིག་ཁ་ལོར། རྫུན་མ་ཧམ་བཤད་གནང་ཉན་གྱི་མ་རེད། དངོས་གནས་ཉན་གྱི་མ་རེད། ད་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་བཀའ་དགོངས་པ་ལ་དེ་གནོད་གི་རེད། རེད་བ། ཐུགས་ཕམ་ཡ་ལ་ལས་ཀ་དེ་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་བཀའ་ཤག་བཀའ་བློན་བསྐོས་ཐུབ་མི་འདུག་བཀའ་བློན་ཚར་བ་དེ་ཚང་མ་སུ་ཚར་བ་རེད། སོ་སོ་མི་ཚར་བ་རེད་བ། མ་གཏོགས་མདོ་སྟོད་ཀྱི་ཡ་གི་ལ་བུད་མེད་གསུམ། རེད་བ། ད་ལྟའི་སྤེན་པ་ཚེ་རིང་གི་མདུན་ལ་ཡོད་བསྡད་པའི་གི་སྒྲོལ་མ་གསུམ་ལབ་ཀྱི་ཡོད་ན་རེད། ཁམས་མོ་གསུམ་ལབ་ཀྱི་ཡོད་ན་རེད། ཧྲ་ཐག་ཐག་བྱས་བྱས་དེ་སྲིད་སྐྱོང་རྒྱབ་ལངས་བསྡད་འདུག་བ། འདི་ཁམས་པ་རེད་མ་གཏོགས་འདི་དབུས་གཙང་མ་རེད། ཨ་མདོ་མ་རེད་ད། དེ་ཤེས་དགོས་ཀྱི་རེད། དངོས་གནས་ཁོ་རང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་བཀའ་བློན་བསྐོས་བཞག་པ་དེ་ཚོ་འགྲོ་དགོས་ཀྱི་ཡོད་ན། མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཀྱིས་རྒྱབ་སྐྱོར་མ་བྱས་པ་ཡིན་ན་ཡ་བྱེད་མེད་པ་ཆགས་ཤོག་དབུས་གཙང་མི་10། ཨ་མདོ་མི་10། ད་ལྟའི་ཡུ་རོབ་དང་ ཨོ་སི་ཀྲི་ལི་ཡ་དང་འདི་ཚང་མ་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་རེད་དོ། མི་23འདི་ནི་ལོན་གྱི་ཡོད་རེད་ད། འདི་ལོན་གྱི་ཡོད་རེད། སུ་བཀག་པ་རེད། འདི་སོ་སོ་ཧ་གོ་གི་རེད། རྩིས་རྒྱབ་དགོས་རེད་བ། མེ་ཐ་མེ་ཊིག་སི་ལོ་ཇིག་བཏང་དགོས་རེད་བ། རེད་བ། ཁ་སང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་ཁེ་ན་ཌ་ནས་བཀའ་མོལ་གནང་སོང་བ། ད་མགོ་ནས་བཀའ་བློན་བསྐོ་གི་མེད་ཟེར། ལོ་གཅིག་གཉིས་དང་ཕྱེད་ཀ་ཡིན་དགོས་ན་རེད། གཉིས་ཡིན་ན་གཅིག་མ་གཏོགས་ལྷག་ཡོད་མ་རེད། ད་འདིའི་ནང་ལོགས་ལ་བཀའ་བློན་གསར་པ་གིས་བསྐོ་ཡ་འཆར་གཞི་མེད་ལབ་སོང་བ། འདི་སྤེན་པ་ཚེ་རིང་ལགས་ཀྱིས་གསུངས་པ་རེད་མ་གཏོགས། འདི་སྤེན་པ་ཚེ་རིང་ལགས་ང་བསྐོ་ས་རག་གི་མི་འདུག་འོས་ཐོབ་ཀྱི་མི་འདུག་འདི་གསུངས་ཡོད་མ་རེད་ད། ཆོས་བརྒྱུད་ཀྱིས་བཀག་གི་འདུག་མདོ་སྟོད་ཀྱིས་བཀག་གི་འདུག་གསུངས་མ་སོང་བ། དུས་ཚོད་ཀྱི་ཆ་ནས་མི་འདུག་ཟེར། ལོ་གཉིས་དང་ཕྱེད་ཀ་ལ་བཀའ་བློན་ཅིག་བསྐོས་བསྡད་ན། ད་འདི་དགོས་པ་མ་དགོས་འགྲིག་གི་མི་འདུག་ཟེར་བ་ནི་ང་རང་གི་ལས་ཀ་ཚང་མ་འཇོན་གྱི་འདུག་འཐུས་ཤོར་བཏང་གི་མེད་ཟེར། དེ་དཔལ་ལྡན་སྲིད་སྐྱོང་གིས་གསུངས་སོང་བ། མ་གཏོགས་འདི་ལྟོས་ཅིག་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཀྱི་དབང་ཡོད་བཤད་ནས་གྲོས་ཚོགས་ནང་ལོགས་ལ་བཀག་བཞག་པ་རེད་པས། མ་རེད་བ། བཏང་ཐུབ་ཀྱི་ཡོད་ན་བཏང་ཐུབ་ཀྱི་རེད། སུ་འདྲ་ཅིག་ཁྲིད་ལེན་བཏང་ཐུབ་ན། དངོས་གནས་དཔལ་ལྡན་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་དང་མི་གང་ཟག་ཁོ་རང་ལ་རྒྱབ་སྐྱོར་རག་གི་ཡོད་ན་བཏང་ཐུབ་ཀྱི་ཡོད་རེད་ད། ང་ཚོའི་གྲོས་ཚོགས་ནང་ནས་མདོ་སྟོད་སྤྱི་འཐུས་10གིས་བཀག་པ་ཡིན་ན་རེད། ཆོས་བརྒྱུད་སྤྱི་འཐུས་10གིས་བཀག་པ་ཡིན་ན་མི་20ད་ག་རག་གི་རེད། 25ཕར་ཕྱོགས་དེ་སླེབས་ཡོད་པ། མི་22དང་ཕྱེད་ཀ་རྩ་གསུམ་མ་གཏོགས་དགོས་ཀྱི་ཡོད་མ་རེད་པ། ད་དེ་ཡན་ལག་དེ་ཚང་མ་སོ་སོ་གིས་མ་བྱས། ཡན་ལག་དེ་ཚང་མ་མདོ་སྟོད་སྒང་ལ་གཡོགས་བསྡད་ན། འདི་ཡི་སྐུ་མདུན་ཡིད་བཞིན་ནོར་བུ་ཞལ་བཞུགས་པའི་སྒང་ལ་རྡ་རམ་ས་ཡའི་བ་དེ་ནི་དེ་འདྲའི་གི་བ་ནི་ཆབ་སྲིད་ངན་པ་བཙལ་བྱས་ཨ་ནི་ཅིག་མ་བིན་འཁྲབ་བསྡད་ན་འགྲིག་གི་ཡོད་རེད་པས། ད་ད་ལྟའི་རྡ་རམ་ས་ལ་ལ་ཆམ་ནད་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཟེར་ལབ་བྱས། ཉེ་ཆར་དུ་དགའ་ལྡན་ཕོ་བྲང་ལས་ཤོག་ནས་མར་འདུག་ཕྱག་བྲིས་ཕེབས་འདུག་བ། ད་ཡ་གི་ལ་འཛོམས་བྱས། དངོས་གནས་དར་ནག་རུ་ཁག་གི་མི། ངས་ཡ་གི་ལ་རྡ་རམ་ས་ལ་འཛོམས་བཞག་པ་དེ་མདོ་སྟོད་ཀྱི་མི་རེད་ལབ་ཀྱི་མེད། དབུས་གཙང་གི་མི་རེད་ལབ་ཀྱི་མེད། ཨ་མདོ་གི་མི་རེད་ལབ་ཀྱི་མེད་རེད་བ། འདི་དར་ནག་རུ་ཁག་གི་མི་ཡ་གི་འཛོམས་བྱས་ད་ད་ལྟ་ལས་འགུལ་སྤེལ་གྱི་ཡོད་རེད་བ། ད་ད་ལྟ་མོན་གྱི་ཡུལ་མོན་གྱི་མི་མང་མི་སྟོང་ཚོ་མང་པོ་འཛོམས་བྱས་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཆོས་འབྲེལ་ཞུས་བྱས་ཡ་གི་ལ་དུ་བརྟན་བཞུགས་རྒྱག་གི་ཡོད་རེད། ད་དར་ནག་རུ་ཁག་གི་མི་སྟོང་ཚོ་ཁ་ཤས་ཁྲིད་ཡོང་བྱས། དེ་གི་ཁྲོན་ཁྲོ་ལ་ཆོས་ཟབ་ས་ལ་བདུད་ཟབ་ལབ་པ་ནང་བཞིན་ད་ཡ་གི་ལ་ལས་འགུལ་སྤེལ་ཡོང་གི་ཡོད་རེད། ཧ་ལས་པའི་ཞབས་འདྲེན་རེད་ད། ད་རྒྱལ་བ་རིན་པོ་ཆེ་ཉེ་ཆར་དུ་ཞབས་པད་གཤག་བཅོས་བཏང་བྱས་ཨ་ནི་སྐུ་ལྷོད་ལྷོད་ཞུ་ཡ་གི་དུས་ཚོད་དེ་ཡ་དངོས་གནས་དར་ནག་རུ་ཁག་གི་ད་ལྟའི་ལས་འགུལ་དེ་ཕྱི་ནས་བྱེད་དགོས་ཀྱི་ན་བྱེད་དགོས་ཀྱི་རེད། ད་སྐུ་མེ་གསོད་རྒྱག་ཡ་གི་དུས་ཚོད་དེ་ལ་ད་ད་ལྟ་ལས་འགུལ་དེ་སྤེལ་གྱི་ཡོད་རེད་བ། ད་ད་ལྟའི་མོན་པའི་གི་དེ་རིང་དུ་བརྟན་བཞུགས་རྒྱག་གི་ཡོད་རེད་བ། ད་ང་ཚོས་ཞབས་འདྲེན་ཞུ་མཁན་ཡ་གི་ལ་འཛོམས་དུས་ག་རེ་བྱ་སླེབས་རེད་ལབ་ན་ངོ་རྒོལ་རྒྱག་སླེབས་ལབ་རེད་ད། སྐུ་མདུན་སྐུ་བརྟན་བཞུགས་སླེབས་རེད་པས། ཞབས་རིམ་སླེབས་རེད་པས། འོ་ན་ཅིག་རྡ་རམ་ས་གི་ཁོར་ཡུག་གཙང་མ་བཟོ་ག་སླེབས་རེད་མ་རེད་བ། ད་ཡ་གི་ལ་ངོ་རྒོལ་རྒྱག་ག་སླེབས་རེད་བ། མོན་པའི་མི་ལ་ངོ་ཚ་དངོས་གནས་ཁོ་རང་རེད་བ། ཡོང་མཁན་དེ་ཚོ་དར་ནག་གི་མི་དེ་ཚོ། ད་ལྟའི་ད་མི་མང་ནང་ལོགས་ལ་སྙིང་རྗེ་ཞེ་དྲག་གོ་རྟོགས་མེད་མཁན། མཐོང་རྒྱ་ཐོས་རྒྱ་མེད་མཁན་དེ་ཚོ་གིས་ཅིག་གྲོས་ཚོགས་བལྟས་བསྡད་དུས་དངོས་གནས་འདི་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དང་གང་ལྟར་ད་སྤྱི་འཐུས་འདི་ཚོ་གིས་སྤེན་པ་ཚེ་རིང་ལགས་ལ་ཞེ་པོ་སྡང་པོ་བྱས་བྱས་བཙིར་གྱི་འདུག་བསམ་གྱི་ཡོད་རེད། དེ་དེ་འདྲ་ཞིག་མ་རེད་རེད་བ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཡིན་ན་ཞེ་པོ་ཅིག་བཙིར་སོང་བ། དངོས་གནས་དོན་དག་ཡོད་ན་མེད་ན་ཁུངས་འཁྱོལ་ན་མ་འཁྱོལ་ན་ནང་མི་ནག་འཛུགས་འདྲ་མིན་སྣ་ཚོགས་བྱས་སོང་བ། དེ་དུས་ཁྱེད་ཚོ་ག་འདྲ་ཚོར་སོང་། དེའི་བསམ་བློ་གཅིག་བཏང་། ད་ལྟའི་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་ལགས། ལྷན་ཁང་ཆེར་ཆེ་ཚད་ཀྱི་འགན་འཁྱེར་ནས་བཞུགས་ཡོད་རེད་ད། དཔལ་འབྱོར། ནང་སྲིད། ཆོས་རིག་རེད་བ། འཕྲོད་བསྟེན། འདི་ལྷན་ཁང་བཞི་གི་འགན་འཁྱེར་གྱི་ཡོད་དུས་ལྷན་ཁང་བཞི་གི་དྲི་བ་དྲིས་ལན་ལན་འདེབས་བྱེད་དགོས་ཀྱི་རེད་བ། ལྷན་ཁང་བཞི་གི་དཀའ་ངལ་ཡིན་ན་རེད། རྙོག་དྲ་ཡིན་ན་རེད། བསམ་ཚུལ་ཡིན་ན་རེད། དེ་དྲི་བ་བཏང་ས་དེ་སུ་རེད། སྤེན་པ་ཚེ་རིང་ལགས་ཆགས་བསྡད་ཡོད་རེད། དེ་བལྟས་ཡོང་དུས་ཁྱེད་རང་ཚོ་གིས་ཧ་མ་གོ་བ་བྱས་བྱས་སྤེན་པ་ཚེ་རིང་ལགས་ལ་སྡང་ཟུག་བྱེད་ཀྱི་འདུག་བསམ་བསྡད་པ་རེད་བ། དེ་མ་རེད། སྤེན་པ་ཚེ་རིང་ལགས་ཀྱིས་ལྷན་ཁང་གཅིག་མ་གཏོགས་འགན་འཁྱེར་གྱི་མེད་ན། གྲོས་ཚོགས་ཚོགས་བསྡད་པའི་སྐབས་སུ་ལྷན་ཁང་དེ་གི་འབྲེལ་བའི་སྐད་ཆ་ཅིག་སླེབས་པ་ན་དེ་སྤེན་པ་ཚེ་རིང་ལགས་ལན་རྒྱག་དགོས་རེད་མ་གཏོགས་དེའི་འོག་གི་བྱིངས་ཀྱི་ལྷན་ཁང་ཁག་སྤེན་པ་ཚེ་རིང་ལགས་ཀྱིས་ལན་རྒྱབ་དགོས་མ་རེད། ད་དམིགས་བསལ་གྱི་གསལ་བཤད་འདྲ་བྱས་བྱས་དེ་བྱས་ཡོད་ན་མ་གཏོགས། ནས་ད་ལྟའི་ཆ་ནས་ལྷན་ཁང་ཆེ་རེ་ཆེ་ཚད། གནད་འགག་ཆེ་རེ་ཆེ་ཚད་འགན་འཁྱེར་གྱི་ཡོད་ཙང་དེ་ལ་དྲི་བ་མང་ཡོང་གི་རེད། གསལ་བཤད་བྱེད་དགོས་ཡ་མང་ཡོང་གི་རེད། རེད་བ། དེ་མཁྱེན་གྱི་མི་འདུག་བ། སྤེན་པ་ཚེ་རིང་ལགས་ལ་སྡང་ཟུག་བྱེད་ཀྱི་འདུག་བསམ་ཡས་དེ་མ་གཏོགས། ཨ་ནི་ཁ་ཤས་ཀྱིས་དེ་ཤེས་ཀྱི་མི་འདུག་བསམ་བྱས། ད་སྤེན་པ་ཚེ་རིང་ལགས་ལ་དྲི་བ་ག་ཚད་མང་པོ་བཏང་སོང་། ག་ཚད་མང་པོ་བཏང་སོང་། བཏང་གི་རེད་བ། ཨ་ནི། ཁོ་དགེ་རྒན་གཅིག་ཡིན་ན་སློབ་ཚན་ལྔ་བསླབ་དགོས་ན་སློབ་ཚན་ལྔ་ལ་དཔག་པའི་གླ་ཕོགས་བཅས་ཡོད་རེད་ལ། སློབ་ཚན་ལྔ་ལ་བསླབ་དགོས་ཡ་ལ་དཔག་པའི་སྦྱང་བརྡར་བཅས་བྱེད་དགོས་ཀྱི་རེད། ཡིག་ཚད་ཅིག་བཏང་ན་ཅེག་བྱས་མང་ང་ཡོད་རེད། སློབ་ཚན་ལྔ་ཅེག་བྱེད་དགོས་ཀྱི་རེད་བ། དགེ་རྒན་གཅིག་སློབ་ཚན་གཅིག་མ་གཏོགས་བསླབ་ཀྱི་མེད་ན་སློབ་ཚན་གཅིག་འདི་བསླབ་ཡ་གི་ཁོ་རང་གི་སྦྱང་བརྡར་བྱས་ནས་སླེབས་ཆོག་གི་རེད། འདི་ལ་དཔག་པའི་གླ་ཆ་བཅས་ཟ་གི་ཡོད་རེད། འདི་ལ་དཔག་པའི་ཡིག་ཚད་ཅིག་བཏང་པ་ན་དེ་ཅེག་ཅིག་བྱེད་དགོས་ཀྱི་རེད། ད་ཞེ་དྲག་ཅིག་བཏང་དགོས་ཀྱི་རེད། ལས་ཀ་མང་ང་ཡོད་རེད། མང་ང་འགན་འཁྱེར་ན། རེད་བ། དེ་ང་ཚོས་ཤེས་ཀྱི་མི་འདུག་བ། འདི་ཤེས་ཀྱི་མེད་དུས། ད་ལྟའི་སྤྱི་ཚོགས་དཀྲུག་དེ་ངས་དེ་ཚོ་གིས་དེ་རང་གོ་སྐབས་ལེན་བྱས། དེ་ནི་ད་ལྟ་སྤེན་པ་ཚེ་རིང་ལགས་ལ་ག་ཚོད་སྡུག་པོ་བྱེད་ཀྱི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་མི་འདུག་བཤད་བྱས་ཨ་ནི་དཀྲུག་བྱས། ཁ་ཤས་ཀྱིས་ཡིན་ས་རེད་བསམ། དངོས་གནས་འོ་ད་ཅི་རང་དྲི་བ་བཏང་ཟེར་དེ་རིང་བཏང་དེ་བྱས་ཁ་སང་བཏང་བསམ་ནས་དངངས་སྐྲག་སྐྱེས་བྱས་ད་ག་རང་བཤད་ཡོང་བསྡད་ཀྱི་འདུག་བ། དེ་ཁྱེད་རང་ཚོ་ནོར་བ་རེད། མ་ཤེས་པ་ནི་འདུག་ཀླད་པ་འདར་བསྡད་པ་རེད་པ། འདི་བློ་འཚབ་བྱས་བསྡད་པ་རེད་མ་གཏོགས་ལྷན་ཁང་བཞི་གི་འགན་འཁྱེར་ཡོད་རེད་ད། ལྷན་ཁང་བཞི་གི་ལན་འདེབས་བྱེད་དགོས་ཀྱི་ཡོད་རེད། རེད་བ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལ་ག་ཚད་སྡུག་པོ་སྤྲད་ཡོད། ནག་ཉེས་ག་འདྲ་ག་རེ་གཡོགས་ཡོད་རེད་བ། ཐ་ན་སྐུ་མདུན་ཡིད་བཞིན་ནོར་བུའི་སྐུ་པར་སྤར་བ་རེད་ཟེར་ནས་གཡོགས་པ་དེའི་གཡོག་མཁན་དེ་ཁམས་པ་རེད་ད། ཞབས་འདྲེན་རེད། རེད་བ། དངོས་གནས་རེད། ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་བྱས་བསྡད་པའི་སྐབས་སུ། སྤྱི་འཐུས་གྲོས་ཚོགས་ཚོགས་གཙོ་བྱས་བསྡད་པའི་སྐབས་སུ་རྙོག་དྲ་ག་ཚད་བཤད་ཡོད། འདི་མ་གཅིག་རྙོག་མ་དེ་ཚང་མ་མར་བྲུས་ནས་སླེབས་ན་རེད་བ། ཟམ་གདོང་རིན་པོ་ཆེ་སྤྱི་འཐུས་ཚོགས་གཙོ་ནས་དགོངས་པ་ཞུ་དགོས་ཀྱི་ཡོད་ཟེར་མ་ཞུས་ན་རྡ་རམ་ས་ལ་ལ་གཟི་བརྗིད་ངོ་རྒོལ་བསྡད་ཀྱི་ཡིན་ལབ་མཁན་སུ་རེད། ཁམས་པ་མ་རེད་ད། དེ་ཆོལ་ཁ་སུ་གི་མི་རེད། དེ་ཤེས་དགོས་ཀྱི་རེད། མཐའ་མ་ཟམ་གདོང་རིན་པོ་ཆེ་གི་གྲོས་ཚོགས་ནང་ལོགས་ནས་ཆུ་ཚོད་2་ཀྱི་གསལ་བཤད་བྱེད་དགོས་ཁེལ་བ་རེད། ད་འདོད་ལ་ད་ལ་མ་ད་ལ་རེད། ཨ་ནི་ང་ཚོའི་གི་ཟམ་གདོང་རིན་པོ་ཆེ་ཁམས་པ་རེད། ཨ་ནི་ཆོལ་ཁ་ཁྱེད་ཚོ་གི་ང་ཚོའི་མི་ལ་ཨ་ནི་སྡང་པོ་ཞེ་པོ་བྱས་སོང་། དཀའ་ངལ་ཞེ་པོ་སྤྲད་སོང་ལབ་ན་འགྲིག་གི་རེད་པས། འགྲིག་གི་མ་རེད་བ། ཁོ་རང་སྒེར་གྱི་གནད་དོན་ཅིག་ཡོད་ཅེས་གསལ་བཤད་བྱེད་དགོས་ཡོད་ལབ་པ་རེད། འདི་གསལ་བཤད་གནང་མཁན་གྱིས་གསལ་བཤད་གནང་བ་རེད། རེད་བ། དེ་འདྲ་ཅིག་ལ་ངོས་འཛིན་གྱི་ཡོད་རེད་མ་གཏོགས་འདི་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་གྱི་ཐོག་ནས་རེད་བསམ་གྱི་ཡོད་མ་རེད། རེད་བ། ཟམ་གདོང་རིན་པོ་ཆེ་མཐའ་མ་གྲོས་ཚོགས་ནང་སྐད་ཤོར་ཡ་གནས་ཚུལ་བྱུང་བ་རེད་བ། ད་ག་ནས་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་བྱས་བསྡད་པའི་སྐབས་སུ་ཡི་གེ་འདྲ་མི་འདྲ་རྒྱབ་འགྲོ་བསྡད་མཁན་ག་ཚད་ཡོད། འདི་ང་ཚོའི་ཆོལ་ཁ་གི་འཐེན་འཁྱེར་བྱས་བྱས་ཁོག་ལ་ན་ཚ་བསྐྱངས་བྱས་ཨ་ནི་སྤྱི་ཚོགས་ནང་འདྲ་མིན་བཤད་རེད་པས། མ་རེད་བ། ཁོ་ལས་ཀ་བྱེད་འགན་འཁྱེར་བསྡད་པའི་སྐབས་སུ་བསྟོད་བསྔགས་བྱེད་མཁན་བཅས་ཡོང་གི་རེད། གུས་ཞབས་ཞུ་མཁན་བཅས་ཡོང་གི་རེད། སྐྱོན་བརྗོད་བྱེད་མཁན་བཅས་ཡོང་གི་རེད། སྐྱོན་ཚ་ལ་ཚུན་པོ་ཡོང་གི་རེད། ཚང་མ་ཡ་གི་སྒང་ལ་ས་10་པ་དང་11་ཐོབ་ས་ཅིག་མི་ཡོང་གི་ཡོད་མ་རེད་བ། གང་ཟག་དཀྱུས་མ་རྐྱང་རྐྱང་ཡོང་གི་རེད་བ། རིང་སུ་ཐུང་སུ། རེད་བ། འགྲིག་སུ་མ་འགྲིག་སུ་ཡོང་གི་རེད། འདི་ལ་ངོས་འཛིན་དགོས་ཀྱི་རེད་མ་གཏོགས་སྐྱོན་ཅིག་བརྗོད་པ་ཙམ་གྱིས་ཆོལ་ཁ་གི་མིང་ཐོག་ནས་ཆོས་ལུགས་ཀྱི་མིང་ཐོག་ནས་རེད་བ། ཞེན་ཁོག་གི་ཐོག་ནས་སྐྱུག་བཙུགས་བཞག་པ་དེ་འདྲ་མ་རེད་ད། དེ་ང་ཚོ་མཁྱེན་དགོས་ཀྱི་འདུག་བ། དེ་མ་མཁྱེན་པའི་ཐོག་ནས་ནི་གཅིག་སྤྱི་ཚོགས་ཀྱི་གཅིག་གོ་རྟོགས་དེ་ཉུང་ཉུང་ཡོད་པ་མཁྱེན་པའི་ཐོག་ནས་ཁ་ཤས་ཀྱིས་བེད་སྤྱོད་འདྲ་མིན་བཏང་གི་ཡོད་རེད། དེ་ཤེས་དགོས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་མི་མང་ཚང་མས་ཀྱི་རེད་བ། གང་ལྟར་ད་མཐའ་མའི་མཇུག་སྡོམ་དེ་ཡ་ད་ད་ལྟའི་ཉི་མ་གཉིས་གསུམ་རྗེས་ཡང་འདུག་སེ་སྤྱི་འཐུས་གྲོས་ཚོགས་དབུ་འཛུགས་གནང་གི་རེད་ལ། ད་ལྟ་དར་ནག་ཚོགས་པའི་ལས་འགུལ་འདུག་སེ་ད། གཞི་རིམ་མི་མང་གི་ལས་འགུལ་ལ་མིང་དང་སྙན་པོ་ཞེ་པོ་བཏགས་ཡོད་དེ། ད་ལྟ་གང་ལྟར་དེའི་མི་དེ་ཚོ་དར་ནག་རུ་ཁག་གི་མི་རང་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་མིང་ཡོད་རེད། དམིགས་བསལ་གྱི་ཁམས་པའི་ནང་ལོགས་ཡ་གཅིག་ཞབས་འདྲེན། བླ་བཙོང་རུ་ཁྲུས་ཁག་བཅས་དེ་ན་ཡོད་རེད། རེད་བ། གང་ཡིན་ཟེར་ན་ད་ལྟའི་ངོ་རྒོལ་དེ་དངོས་གནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ཡ་མདོ་དབུས་ཁམས་གསུམ་གྱི་མི་གིས་ངོ་རྒོལ་རྒྱག་གི་ཡོད་ན། ལས་འགུལ་སྤེལ་གྱི་ཡོད་ན། ཞུ་འབོད་བྱེད་ཀྱི་ཡོད་ན། ང་ཚོ་ཚང་མ་ལ་སྤོབས་པ་སྐྱེ་འོས་པ་ཅིག་དང་དགའ་འོས་པའི་གནས་ཚུལ་རེད། དེ་མ་རེད། དེའི་ནང་ལོགས་ལ་ཆོལ་ཁ་གི་འཐེན་ཞེན་བྱས་བྱས། ཆབ་སྲིད་འདྲ་མིན་བརྩད་བྱས། མིང་འདྲ་མིན་བླུགས་བྱས། སྐུ་མདུན་མཚན་གནས་ནས་བྱས་ནས་དགྲ་བོ་རྒྱ་མ་བར་དུ་ཡར་མཉམ་དུ་པགས་ཙི་ཙི་ཙི་བྱས་ཨ་ནི་འདུག་བེད་སྤྱོད་བཏང་བྱས་ལས་འགུལ་སྤེལ་བཞག་པ་ཞིག་རེད། འདི་ཧ་ལས་པའི་ཞབས་འདྲེན་ངོ་ཚ་མེད་ཀྱི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་བསྟན་པ་ཆབ་སྲིད་དང་སྐུ་མདུན་བཀའ་དགོངས་པ་གང་ཡང་མ་རེད། འདི་གསལ་པོ་གསལ་རྐྱང་བྱས་ནས་བཤད་ཐུབ་ཀྱི་ཡོད། ད་ག་ནང་བཞིན་ད་ད་ལྟའི་རྡ་རམ་ས་ལ་ཡོད་དེ་ངས་ཀྱི་དངོས་གནས་ལྡི་ལི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཡན་ལག་ལས་ཁུངས་ཡ་གི་ཡོད་པ་རེད། ད་ག་ནང་བཞིན་དུས་སྟོད་རྒྱལ་གཅེས་མི་མང་དངོས་གནས་ཚོར་བ་རྣོ་པོ་ཡོད་དེ་ངས་སེམས་ཤུགས་ཆེན་པོ་ཡོད་དེ་ངས་མི་མང་པོ་རྡ་རམ་ས་ལ་ཡོད་པ་རེད། དངོས་གནས་ད་རྡ་རམ་ས་དེ་རིང་དུ་ཁོང་ཚོས་ལས་འགུལ་སྤེལ་བྱས་མ་གི་ལག་རྩེད་སྤོ་ལོའི་ཐང་སྒང་ལ་མ་སྤེལ་བ་བྱས་བྱས་ད་གང་ལྟར་གྲོས་ཚོགས་ཀྱི་མདུན་ལ་ཡོང་བྱས་ནས་ལས་འགུལ་འདྲ་མིན་སྤེལ་གྱི་ཡིན་གསུང་གི་འདུག་བ། ད་ཁྱེད་རང་ཚོ་ཐུགས་ལྷོད་ལྷོད་བཞུགས་བྱས་རྒྱང་རིང་པོ་ནས་ག་རེ་བྱེད་ཀྱི་འདུག་བརྙན་བླུག་ཡ་པར་རྒྱག་ཡ་མ་གཏོགས་ཨ་ནི་ཁོང་ཚོའི་མདུན་ལ་འགྲོ་བྱས་ཨ་ནི་དུ་བ་ནི་གཅིག་བྱས་པ་ཡིན་ན་ཡང་ཁོང་ཚོ་གི་ལག་པ་བརྐྱང་ཡ་འཐམ་ཡ་འདྲ་མི་འདྲ་བྱེད་སྲིད་ཀྱི་རེད། གང་ལྟར་ད་ལྟ་བར་དུ་ཁོང་ཚོས་ལས་འགུལ་བྱས་བསྡད་དེ་ལྡི་ལིའི་མདོ་ཁམས་ཆུ་བཞི་སྒང་དྲུག་གི་མིང་ཡང་ཡང་གླེང་བྱས་རེད་བ། གཅིག་ལྡི་ལིའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ལས་འགུལ་གཅིག་ཁ་གཏད་ཅིག་སྤེལ་མ་ཡོང་། ཨ་ནི་ཁམས་པའི་མི་ཁ་ཤས་ཤིག་ཡོང་བྱས་གཅིག་བྱས་ཀྱི་ཆེད་དུ་ད་འབད་བརྩོན་ཧུར་བརྩོན་བྱེད་ཀྱི་ཡོད་རེད། ད་འདྲ་མིན་སྣ་ཚོགས་བྱེད་ཀྱི་ཡོད་རེད། འདི་སྟོད་ཀྱི་མི་ལ་མིང་རྗེས་དང་ནག་པོ་བཟོ་ཡ་གི་ཆེད་དུ། བྱས་ཙང་གི་ཁྱེད་རྣམ་པ་རྡ་རམ་ས་ལ་ཡོད་དེ་ངེད་ཀྱི་མདོ་སྟོད་རྒྱལ་གཅེས་མི་མང་ཐག་རིང་རྒྱང་རིང་ལ་བཞུགས་བྱས་ཨ་ནི་བརྙན་དང་པར་བླུགས་བྱས་དངོས་གནས་མ་རུང་བ་ག་རེ་བྱེད་ཀྱི་འདུག་དེ་ང་ཚོ་དཔང་རྟགས་ལ་དགོས་ཀྱི་རེད། དེ་མ་གཏོགས་མདུན་ལ་འགྲོ་བྱས་གདོང་ལེན་བྱེད་ཡ་དང་ཅིག་ཚོར་བ་ཤོར་ཡ་དང་ཚོར་བ་སྐྱེན་པའི་ཐོག་ནས་ཅིག་ལག་པ་གཡུག་རེས་རྩེ་ཡ། ཁ་ངན་པ་བཟོ་རེས་རྩེ་ཡ། རྣམ་འགྱུར་འདྲ་མིན་སྟོན་རེས་རྩེ་ཡ་དེ་འདྲ་རྩ་བ་ཉིད་ནས་མ་གནང་ཟེར་བ། ད་ལྟའི་རྙོག་དྲ་དེ་ག་ཚད་ཡིན་ན་ཆུང་ན་དགའ་གི་རེད་མ་གཏོགས་དེ་ཆེན་པོ་ཅིག་ཆགས་བྱས་སྐུ་མདུན་ད་ལྟའི་སྐུ་ངལ་གསོ་ཡ་གི་དུས་ཚོད་དེ་ང་ཚོས་དེ་འདྲའི་རྙོག་དྲ་ཞིག་གླེང་དེའི་ནང་ལོགས་མི་གི་ཆབ་སྲིད་བཙལ་བཞག་པའི་དེའི་ནང་ལོགས་ཡང་ང་ཚོ་ཚུར་བྱས་མཐའ་མའི་སྐོར་ར་གཅིག་བརྒྱབ་བྱས་ནག་ཉེས་དེ་གང་ཟག་མདོ་སྟོད་ཀྱི་མང་སྒང་ལ་གཡོག་ཡ་གི་འབད་བརྩོན་དང་བཀོད་སྒྲིག་དང་འཆར་གཞི་བྱེད་ཀྱི་ཡོད་པ་དེ་ད་འོན་པ་ཡིན་ན་རེད། ཞ་ར་ཡིན་ན་རེད། ཧ་གོ་ཡ་དོན་རྟོགས་ཡ་ཆགས་བསྡད་ཀྱི་ཡོད་རེད། བྱས་ བྱས་ཙང་གི་རྡ་རམ་ས་ལ་ཡོད་དེ་ངས་དེའི་ཉེ་འཁོར་ལ་ཡོད་དེ་ངས་མདོ་སྟོད་རྒྱ་ཆེའི་མི་མང་ཚང་མ་ད་ལྟ་སྐུ་མདུན་ཞལ་བཞུགས་བསྡད་པའི་སྐབས་སུ་ང་ཚོ་དེ་འདྲའི་གི་དཀའ་ངལ་སྡུག་ག་ཅིག་འཕྲད་ཀྱི་མ་རེད། ང་རང་ཚོ་ད་ལྟའི་ལྡི་ལི་མདོ་སྟོད་མདོ་ཁམས་ཆུ་བཞི་སྒང་དྲུག་དེ་སྐུ་མདུན་ཡིད་བཞིན་ནོར་བུ་གི་དགའ་ལྡན་ཕོ་བྲང་ལས་ཁུངས་ནས་ཕྱག་དངུལ་བཏང་བྱས་འོས་བླུགས་བྱས་བཙུགས་བཞག་པའི་ཆོལ་ཁ་གཅིག་གི་ད་ག་ལོར་ལས་ཁུངས་གཅིག་དང་མིང་གཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་དེའི་འོག་ལ་ལྷོད་ལྷོད་བྱས་ནས་བཞུགས་བྱས་ཨ་ནི་ལྟད་མོ་རྒྱང་ནས་བལྟས་བྱས་བསྡད་བསྡད་ན་མ་གཏོགས་མདུན་ལ་འགྲོ་བྱས་ཚོར་བ་འདྲ་མིན་གྱི་གནས་ཚུལ་བྱུང་བ་ཡིན་ན། མདོ་སྟོད་རྒྱ་ཆེའི་མི་མང་ལ་མིང་ཆད་གཡོག་ཡ་གི་ལས་ཀ་ཞིག་བྱེད་ཀྱི་ཡོད་པ་རེད། བྱས་ཙང་གི་གཟབ་གཟབ་སིག་སིག་བྱས་བྱས་རྙོག་དྲ་གང་ཡང་བཟོས་མ་དགོས་པ་མེད་པ་རེད་བ། ཁོ་རང་ཚོ་གི་ཞུ་འབོད་བྱེད་ཀྱི་ཡོད་ན་རེད། ངོ་རྒོལ་རྒྱག་གི་ཡོད་ན་རེད། འོ་ད་དུ་བ་ནས་འཐབ་འཛིང་བྱེད་ཀྱི་ཡོད་ན་རེད། གང་ལྟར་ཀ་བ་59ལོ་ཚེས་བྱས་ད་ད་ལྟའི་དགེ་འདུན་པའི་སྡེ་དངོས་གནས་གྲྭ་བ་རྣམ་པ་ལ་ཡ་ཅིག་ཕྱག་མཆོད་པ་གི་རྟེན་ལ་མ་བཞག་པ་བྱས་བྱས་ད་གང་ལྟར་བྲོས་འགྲོ་གིན་བཤད་མཁན་དེ་འདྲ་མང་པོ་ཡོད་རེད། ད་བྲོས་འགྲོ་ན་བྲོས་འགྲོ་ཡ་རང་སྐྱོ་ཡ་རེད་མ་གཏོགས་ང་ཚོ་མདུན་ལ་ཐོན་ཁ་བྱས་ན་ཨ་ནི་དུས་ཁོ་རང་ཚོ་གིས་ད་ད་ལྟའི་མིང་ཆད་ནག་པོ་བཟོ་ཡ་གི་ལས་ཀ་དེ་བྱེད་ཀྱི་ཡོད་པ་དེ་ད་གསལ་པོ་གསལ་རྐྱང་རེད། བྱས་ཙང་གི་ཚང་མ་ཡ་དངོས་གནས་ངས་དེ་རིང་དྲ་རྒྱ་འདིའི་བརྒྱུད་ནས་ཐག་རིང་ཟེར་བ་བློ་སེམས་བརྟན་བྱས་བྱས་གང་ལྟར་ཁོག་རྒྱ་ཆེ་ཟེར་བ་ཨ་ནི་བྱས་བྱས་ད་སྐུ་མདུན་ཡིད་བཞིན་ནོར་བུ་གི་མཚན་ཐོག་ནས་ད་བཟོད་སྒོམ་བྱེད་དགོས་དགོས་ན་རེད། བསམ་ཤེས་བྱེད་དགོས་དགོས་ན་ད་ག་རང་བྱས་བྱས་བསྡད་པ་ཡིན་ན་བསླུ་བ་ཡོད་མ་རེད་ཟེར་བ། གྱོང་རག་གི་མ་རེད། ལྷོད་ལྷོད་བྱས་ནས་ཞུ་རོགས་བྱེད་ཞུ་ཡ་ཡིན།